གང་གིས་བློ་གྲོས་སྒྲིབ་གཉིས་དྲི་བྲལ་ཉི་ལྟར་རྣམ་དག་རབ་གསལ་བའི། ཚུལ་ཁྲིམས་མི་མཐུན་ཕྱོགས་ཉམས་དང་། རྣམ་པར་མི་རྟོག་ཡེ་ཤེས་ལྡན། འདོད་པ་ཐམས་ཅད་ཡོངས་རྫོགས་བྱེད། སེམས་ཅན་རྣམ་སྨིན་འབྱིན་རྣམ་གསུམ། ཞེས་གསུངས་པ་ནང་བཞིན། ཨ་ནི་ཁྱད་ཆོས་བཞི་དང་ལྡན་པ་དང་། ཨ་ནི་སྤོང་སེམས་ཡོན་ཏན་གྱི་རྩ་བ། ཨ་ནི་བཞི་ལ་ཨ་ནི་གང་ཟེར་ཚུལ་ཁྲིམས་ངོ་བོ་ཟེར་རེད། ཨ་ནི་ཚུལ་ཁྲིམས་ལ་དབྱེ་ན། ཨ་ནི་ཉེས་བྱས་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་གསུམ་ཡོད་རེད། ཨ་ནི་དེ་ནང་བཞིན་ཉེས་བྱས་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ག་འདྲས་གསུང་གི་རེད་ཟེར་ན། ག་འདྲས་ཟེར་གི་རེད་ཟེར་ན་དེ་ནང་གསལ་བཤད་བྱས་བཞག་ཡོད། ཁྱེད་རྣམ་པ་གཟིགས་རོགས་གནང་། དེ་ནང་བཞིན་ཚུལ་ཁྲིམས་ཡང་དག་སྲུང་ཚུལ་ལ། ཨ་ནི་ཚུལ་ཁྲིམས་ཡང་དག་སྲུང་དགོས་ལ་གཙོ་བོ་ཚང་དགོས་དེ་དྲན་པ་ཤེས་བཞིན་བག་ཡོད་དེ་དགོས་རེད། ཨ་ནི་དྲན་པ་དེ་གཙོ་བོ་མི་བརྗེད་པ་ཅིག་ལ་གོ་ཡི་རེད། མི་བརྗེད་པ་ཟེར་ན་རང་སོ་སོ་ཅིག་དགེ་ཚུལ་ཅིག་འདྲ་བོ་ཡིན་ན། ཨ་ནི་རགས་པ་10་སྲུང་དགོས་དེ་མ་བརྗེད་པ་ཅིག་དང་། ཨ་ནི་ཤེས་བཞིན་ཟེར་དེ་ཨ་ནི་ལུས་ངག་ཡིད་གསུམ་སྒོ་ནས་ཡང་ཡང་བརྟག་པར་བྱེད་པ། ཡང་ཡང་དེ་ལུས་ངག་ཡིད་གསུམ་སྒོ་ནས་ཨ་ནི་མི་དགེ་བ་དེ་བྱེད་བྱེད་མི་འདུག་བརྟག་པར་བྱེད་པ་དང་། ཨ་ནི་བག་ཡོད་ཟེར་ན་དྲན་ཤེས་བག་ཡོད་རང་སོ་སོ་འཇིག་རྟེན་ཡིན་ནའི་ལ་སོགས་པ་ལྷུར་ལེན་པ་ཟེར་ན་རང་སོ་སོ་ད་སྐྱོན་དང་ཆ་དེ་བྱེད་ཀྱི་དེ་བྱེད་ཀྱི་མི་འདུག་ཟེར་ན་མ་བྱེད་ཐབས་ལ་གཟབ་གཟབ་བྱེད་པ་ཞིག་དགོས་ཀྱི་རེད། མདོ་སྡེ་རྒྱན་ལས་དེ་ལུང་གསུངས་དང་དེ་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་མི་མཐུན་ཕྱོགས་ཉམས་དང་རྣམ་པར་མི་རྟོག་ཡེ་ཤེས་ལྡན་དེའི་ལུང་དང་། དེའི་ནང་ལ་ནི་ཚུལ་ཁྲིམས་ཀྱི་ངོ་བོ་དང་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཁྱད་ཆོས་དང་བྱེད་ལས། ཨ་ནི་མདོར་བསྡུས་ན་ག་འདྲ་ཡིན་ནམ། དེ་ཚུལ་ཁྲིམས་མི་མཐུན་ཕྱོགས་ཉམས་དང་ཟེར་བ་དེ་གཙོ་བོ་དེ་ད་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཚུལ་འཆལ་དེ་ཚོ་དེ་ཉམས་པ་དེ་འདྲ་བོ་སྟོན་གྱི་ཡོད་དེ། དེ་ཙང་དེ་ཚུལ་ཁྲིམས་ཀྱི་ངོ་བོ་འདྲ་བོ་རེད། ཨ་ནི་དེ་རྣམ་པར་མི་རྟོག་ཡེ་ཤེས་ལྡན་ཟེར་དེ་ཨ་ནི་རང་བཞིན་ཚུལ་ཁྲིམས་ཀྱི་རང་བཞིན་འདྲ་བོ་རེད། ཨ་ནི་ཚུལ་ཁྲིམས་ཕར་ཕྱིན་གྱི་རང་བཞིན་རེད། ཨ་ནི་འདོད་པ་ཐམས་ཅད་ཡོངས་རྫོགས་བྱེད། སེམས་ཅན་རྣམ་སྨིན་འབྱིན་རྣམ་གསུམ་ཟེར་འོག་ཚིག་འགྲེལ་གཉིས་དེ། ཨ་ནི་འདི་དེ་གཙོ་བོ་དེ་ཨ་ནི་ཚུལ་ཁྲིམས་ཕར་ཕྱིན་གྱི་བྱེད་ལས་འདྲ་བོ་སྟོན་གྱི་ཡོད་རེད། बोधिसत्त्वस्य संक्षिप्तभूमिमार्गपर्याय། ད་འདི་དེ་མ་བོད་སྐད་ནས་ཞུས་པ་ཡིན་ན་བྱང་ཆུབ་སེམས་དཔའ་ས་ལམ་གྱི་རྣམ་གྲངས་མདོར་བསྡུས་ཅིག་དེ་འདྲའི་འདྲ་བོ་ཅིག་ལབ་ཀྱི་རེད། ད་འདི་ལ་ནི་ང་གིས་གཙོ་བོ་ས་བཅད་རྣམ་པ་གསུམ་གྱི་སྒོ་ནས་མར་བཤད་བཞག་ཡོད། ད་འདི་ལྟ་བུ་ས་བཅད་གསུམ་འདི་ང་ཁྱེད་རྣམ་པ་ཚོ་ལ་དཔེ་ཁ་པར་དང་སྦྱར་ནས་ང་མར་བཤད་ཀྱི་ཡིན། དཔེར་ན་ཁ་པར་ཉོ་མཁན་གྱི་གང་ཟག་ཅིག་ཡོད་ན་ཁ་པར་ཟེར་མཁན་འདི་ངོ་མ་ཤེས་ན་ཁ་པར་ཉོ་ཐུབ་ཀྱི་མ་རེད་བ། དེ་སོང་ཙང་ས་བཅད་དང་པོ་ལ་ཁ་པར་ཟེར་མཁན་འདི་ག་རེ་རེད་བས་ཟེར་ནས་ང་གིས་དོན་ཅུང་ཟད་ཅིག་མར་བཤད་བཞག་ཡོད། ས་བཅད་གཉིས་པ་འདི་ལ་ཡང་ད་ཁ་པར་ངོ་ཤེས་ཚར་རྗེས་ལ་ཁ་པར་འདི་ལ་ཁྱད་པར་མ་འདྲ་མ་འདྲ་ཡོད་ར། དཔེར་ན་རིན་ཐང་ཆེ་བའི་ཁ་པར། རིན་ཐང་ཆུང་བའི་ཁ་པར། ཨ་ནི་འབྲིང་འབྲིང་ལབ་མཁན་འདྲ་དང་གོང་ཆེན་པོ་ལབ་མཁན་འདྲ་དང་གོང་ཆུང་ཆུང་ལབ་མཁན་འདྲ་དང་། འོ་དེ་འདྲའི་ལ་བརྟེན་ནས་ནི་ང་གིས་ས་བཅད་གཉིས་པ་འདི་ལ་ད་དེ་འདྲའི་ཁྱད་པར་བསྟན་བཞག་ཡོད། ཁ་པར་འདི་ལ་ཁྱད་པར་དེ་འདྲའི་འདྲ་བོ་ཅིག་ཡོད་རེད། འདི་སྐོར་ལ་མདོར་བསྡུས་ཅིག་མར་བཤད་བཞག་ཡོད། ས་བཅད་གསུམ་པ་འདི་ལ་ང་གིས་གང་བཤད་ཡོད་ཟེར་ན། ད་འདི་ལྟ་བུ་གང་ཟག་འདི་དང་པོ་ཁ་པར་ཟེར་མཁན་འདི་ངོ་ཤེས། དེ་ཙམ་མ་ཟད་ཁ་པར་ཟེར་མཁན་འདི་ལ་ད་ཨ་ནི་དེ་འདྲའི་དབྱེ་བ་འདུག་ཟེར་ནས་ཁོ་གིས་ངོ་ཤེས། ད་དེ་ཙམ་མ་ཟད་ད་ཐ་མ་འདི་ལ་ཁོ་ཁ་པར་ཉོ་དགོས་རེད་བ། ཉོ་ཡས་ཀྱི་འདོད་པ་ཅིག་སྐྱེ་གི་རེད་བ། འདོད་པ་སྐྱེ་ཡོང་དུས་སྐབས་སུ་ཁ་པར་ཉོ་ཡས་ཀྱི་ང་གིས་ཐབས་ལམ་ཅིག་མར་བསྟན་བཞག་ཡོད། ཁ་པར་ཉོ་ཡས་ཀྱི་ཐབས་ལམ་འདི་ལམ་ལྔ་གི་སྒོ་ནས་བསྟན་བཞག་ཡོད། ལམ་ལྔ་ནང་ལ་ཨ་ནི་ས་10་བསྡུས་བཞག་ཡོད་རེད། ད་དང་པོ་ལམ་འདི་ལ་ཁོ་ག་རེ་ཟེར་ན་ཁ་པར་ཉོ་ཡས་ཀྱི་འདོད་པ་སྐྱེ་ཡོང་དུས་སྐབས་སུ་ཁོ་དངུལ་བསགས་ཡ་གཞི་ནས་འགོ་བཙུགས་དགོས་རེད། འདི་ནི་མ་ལ། ད་ལམ་དང་པོ་ལ་ཁོ་དངུལ་བསགས་ཡ་གཞི་ནས་འགོ་བཙུགས་ཡོང་དུས་སྐབས་སུ་ཨ་ནི་ལམ་གཉིས་པ་ལ་འཇུག་གི་རེད་བ། ད་ལམ་གཉིས་པ་ལ་འཇུག་དུས་སྐབས་སུ་ཁོས་ག་རེ་བྱེད་ཀྱི་རེད་ཟེར་ན། དང་པོ་དངུལ་བསགས་རྒྱུ་དེ་ཚོ་ཁོ་གོང་འཕེལ་དུ་བཏང་ཡ་གི་འཆར་གཞི་བཏང་གི་རེད། ཨ་ནི་ད་གོང་འཕེལ་དུ་བཏང་ཡ་འཆར་གཞི་བཏང་ཚར་བའི་རྗེས་ལ་ལམ་གསུམ་པ་དེ་ལ་འཇུག་ཡོང་དུས་སྐབས་སུ་ཁོས་ག་རེ་ཟེར་ན། ད་ཁོ་རང་གི་བསམ་པ་དེ་བརྒྱ་ཆ་100་ལས་50%་ཅིག་འགྲུབ་ཤག་བསམ་གྱི་རེད། དཔེར་ན། འབུམ་1་བསགས་དགོས་ཡོད་ན་ཁོ་50000་ཅིག་བསགས་ཚར་རེད། འོ་ད་འདི་ལ་བརྟེན་ནས་ཁོ་དཔེ་དགའ་བ་སྐྱེས་ནས་ཨ་ནི་འདི་ལ་ཨ་ནི་འདི་ས་འདི་ལ་ཨ་ནི་ལམ་འདི་ལ་ཁོ་དཔེ་དགའ་བ་སྐྱེ་གི་རེད། ད་དགའ་བ་སྐྱེས་ནས་ད་ཁོ་ག་རེ་བྱེད་དགོས་རེད་ཟེར་ན། ད་འདི་ལྟ་བུ་དགའ་བ་སྐྱེ་རྒྱུ་འདི་ལ་ཁོ་སྲུང་སྐྱོབ་བྱེད་དགོས་རེད་བ། ད་སྲུང་སྐྱོབ་བྱེད་དགོས་ལ་ཨ་ནི་ཁོ་ལམ་བཞི་པ་འདི་ལ་འཇུག་དགོས་རེད། ལམ་བཞི་པ་འདི་ལ་འཇུག་ཡོང་དུས་སྐབས་སུ་ཨ་ནི་ཁོ་ཕ་རོལ་ཏུ་ཕྱིན་པ་10་ལ་སོགས་པའི་གི་སྒོ་ནས་དཔེ་མི་སྲིད་ཀྱི་གཟབ་གཟབ་བྱེད་ཀྱི་རེད། དཔེར་ན་ནམ་རྒྱུན་ཡིན་ན་ཁོ་དངུལ་དཔེ་མི་སྲིད་འགྲོ་སོང་བཏང་མཁན་མི་ཅིག་ཡིན་པ་ཡིན་ན། ཨ་ནི་དེ་དུས་སྐབས་སུ་ཁོ་འགྲོ་སོང་ཞེ་དྲག་མ་བཏང་། དཔེར་ན་ཁ་ལག་ཞིམ་པོ་ཟ་གི་ཡོད་ན་ཁ་ལག་ཞིམ་པོ་ཞེ་དྲག་མ་ཟ། སྤོ་ལོ་རྩེ་ག་འགྲོ་རྒྱུ་ཡོད་ན་སྤོ་ལོ་རྩེ་ག་ཞེ་དྲག་མ་འགྲོ། ཨ་ནི་ཡང་འགྲོ་སོང་དེ་ཆོ་མེད་རྒྱུ་ཆ་ཆོ་མེད་རྒྱུ་མ་བཏང་ནས་སོ་སོ་སྲུང་སྐྱོབ་བྱས་ནས་འདི་ལ་ཨ་ནི་དཔེ་གཟབ་གཟབ་བྱས་ནས་ཁོ་གིས་འདི་ལ་གོང་འཕེལ་དུ་བཏང་གི་རེད། ཨ་ནི་དཔེ་མི་སྲིད་ཀྱི་བརྩོན་འགྲུས་རྒྱག་གི་རེད། ད་འདི་ལྟ་བུ་ད་དེ་མཐའ་མ་ལ་ཨ་ནི་ཁོ་ད་ལམ་ལྔ་པ་ཅིག་རྐྱང་མ་ལྷག་ཡོད་རེད་བ། ད་དངུལ་བསགས། ཨ་ནི་ཁོ་གིས་ཐབས་ཡང་ཤེས། ཁ་པར་ཡང་ངོ་ཤེས། ཁ་པར་གྱི་ཁྱད་པར་དེ་ཡང་ངོ་ཤེས། ད་འདི་ཤེས་ཚར་རྗེས་ལ་ཨ་ནི་ལམ་ལྔ་པ་དེ་ལ་ཁོ་ཚོང་ཁང་བདག་པོ་དེ་ལ་འགྲོ། ཚོང་ཁང་བདག་པོ་དེ་ལ་འགྲོ་ཡོང་དུས་སྐབས་སུ་ཨ་ནི་ཁོ་ཡིས་ཚོང་ཁང་བདག་པོ་མཉམ་དུ་སྐད་ཆ་བཤད། ད་ཁ་པར་ཟེར་མཁན་དེ་འདྲས་ཅིག་དགོས་འདུག་ཁྱེད་རང་དངུལ་ཏོག་ཙམ་བཅག་རོགས་བྱེད་དང་། དངུལ་ཏོག་ཙམ་སྒྲིལ་རོགས་བྱེད་དང་། ད་ཁོ་ག་རེ་སྐད་ཆ་བཤད་དགོས་ཡོད་ན་ཁོ་རང་བཤད། སྐད་ཆ་བཤད་ཚར་རྗེས་ལ་ཨ་ནི་མཐའ་མ་ལ་ཁོ་རང་གི་དངུལ་ཡོངས་རྫོགས་དེ་ཕར་སྤྲད། རེད་བ། དངུལ་ཡོངས་རྫོགས་དེ་ཕར་སྤྲད། ཨ་ནི་ཁ་པར་བདག་པོ་གིས་ཁོ་ལ་དཔེར་ན་ཨའི་ཕོན་ཡིན་ན་འདྲ། སེམ་སང་ཡིན་ན་འདྲ། ཡང་མིན་ན་ནོ་ཀི་ཡ་ཡིན་ན་འདྲ། དེ་ཀྲུག་ཀྲུག་མོ་བལ་ཡིན་ན་འདྲ། གང་ཡིན་ན་འདྲ། ཁོ་རང་ལག་པ་ལ་ད་ཆགས་སེ་ཐོབ་ནས་ཁོ་རང་ལ་མཐའ་མ་ཁོ་རང་གི་འབྲས་བུ་ཅིག་ཡོད་རེད་བ། ཁོ་རང་ལ་ཐོབ་པ་རེད། ཨོ་ད་དེ་འདྲས་ཀྱི་སྒོ་ནས་ནི་དཔེ་དེ་འདྲས་ཀྱི་སྒོ་ནས་ནི་ང་གིས་ས་དང་ལམ་གྱི་རྣམ་གཞག་འདི་མར་ཕྱེ་བཞག་ཡོད། ས་རེ་རེ་ཁོ་རང་ལ་དེ་ནི་ཡོན་ཏན་ཁྱད་པར་འཕགས་པ་གཅིག་གཅིག་ཟེར་བཞག་ཡོད་ར། དེ་ལྟ་བུ་ཡོན་ཏན་ཁྱད་པར་འཕགས་པ་དེ་ས་ཡི་ཡོན་ཏན་ཁྱད་པར་འཕགས་པ་དེ་གང་ཡིན་ནམ་ཟེར་ར། ཨ་ནི་འདི་དེ་ས་ཡི་ཡོན་ཏན་ཁྱད་པར་དུ་འཕགས་པ་གང་ཅིག་ཡིན། ལགས་སོ། ཨ་ནི་ས་རེ་རེ་ལ་དང་ཨ་ནི་ང་གིས་འདི་ཡོན་ཏན་ཁྱད་པར་དུ་འཕགས་པ་བཤད་བཞག་ཡོད་རེད། དཔེར་ན། ད་ལམ་ལ་སྦྱར་བའི་བཤད་པ་ཡིན་ན། དཔེར་ན་ཡང་དང་པོ་མཐོང་ལམ་གྱི་སྐབས་སུ་ང་གིས་ག་རེ་ཟེར་སྦྱིན་པ་ལ་སོགས་པ་ལབ་མཁན་འདྲ་བོ་དང་། ཨ་ནི་མར་ལ་ཨ་ནི་སྒོམ་ལམ་གྱི་སྐབས་སུ་སླེབས་དུས་སྐབས་སུ་ཨ་ནི་འདི་ག་རེ་ཟེར་ཚུལ་ཁྲིམས་དང་བཟོད་པ་དང་བསམ་གཏན་དང་ཤེས་རབ་དང་དེ་ལས་རེ་ནི་མར་བཤད་བཞག་ཡོད། ཕར་ཕྱིན་10་བར་དུ། བཤད་རྒྱུ་དེ་ཡང་མདོར་བསྡུས་ཙམ་བཤད་ཡོད་རེད་མ་གཏོགས་དཔེ་མི་སྲིད་རྒྱས་པ་དམིགས་བསལ་བཤད་མེད། དཔེར་ན། སྒོམ་ལམ་གྱི་སྐབས་སུ་ཁྱེད་དཔེར་ན་གཟིགས་པ་ཡིན་ན། དཔེར་ན་ང་གིས་སྒོམ་ལམ་གྱི་སྐབས་སུ་ག་རེ་ལབ་ཡོད་ཟེར་ན། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་ཡོད་ལབ་བཤད་ཡོད་རེད། དེ་ཙམ་མ་ཟད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་སྟངས་ཡང་ང་ཡིས་མར་བཤད་ཡོད་རེད། དཔེར་ན་ག་འདྲ་བཤད་ཡོད་རེད་ཟེར་ན། ཚུལ་འཆལ་གྱི་སྒྲིབ་པ་ཡོངས་སུ་རྫོགས་པ་ཅིག་དག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་རྫོགས་ཡོད་རེད་ལབ་ནས་ང་ཡིས་མར་བཤད་བཞག་ཡོད་རེད། དེ་ནང་བཞིན། ས་རེ་རེ་གི་ཡོན་ཏན་དང་ས་རེ་རེ་གི་དེ་འདྲའི་རྫོགས་ཚུལ་དེ་ཡང་ང་ཉུང་ཉུང་ཅིག་མར་བཤད་བཞག་ཡོད་རེད། ད་འདི་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། དཔེར་ན། དེ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ད་འདི་ལྟ་བུ་ས་དེ་ཐོབ་འདོད་ཡོད་ན། ད་ངེད་ལ་ཐོབ་འདོད་ཡོད་ན་ཐོབ་འདོད་ཀྱི་ཡོན་ཏན་འདི་མར་བཤད་དགོས་རེད་བ། དཔེར་ན་ས་ཟེར་མཁན་དེ་དེ་འདྲའི་འདྲ་བོ་ཅིག་རེད་ཤག་ས་ཟེར་མཁན་དེ་ད་ང་གིས་ཐོབ་པ་ཡིན་ན་ང་ལ་ཡོན་ཏན་དེ་འདྲའི་འདྲ་བོ་ཅིག་ཐོབ་ཡ་རེད་འདུག་ང་ལ་སྙན་པ་དེ་འདྲའི་འདྲ་བོ་ཅིག་ཐོབ་ཡ་རེད་འདུག་ད་འདི་ལ་སྙན་པ་ཐོབ་ཀྱི་རེད་ཟེར་ནས་མིའི་སེམས་ལ་དགའ་བ་སྐྱེ་ཡོང་གི་རེད་བ། དགའ་བ་སྐྱེ་ཡོང་སོང་ན་ནི་མི་དེ་ག་རེ་ཟེར་འདི་ལ་སྒྲུབ་འདོད་དང་འདི་ལ་ལོངས་སྤྱོད་ཡ་གི་དཔེ་མི་སྲིད་འདོད་པ་སྐྱེ་སླེབས་ཀྱི་རེད་བ། འདི་འདོད་པ་དེ་ཡང་ངན་པའི་ཕྱོགས་ཀྱི་འདོད་པ་མ་རེད། ད་ཡང་སྤྱིར་བཏང་བཟང་པོའི་ཕྱོགས་ཀྱི་འདོད་པ་དེ་ལབ་ཀྱི་ཡོད་རེད། དེ་འདྲའི་འདོད་པ་སྐྱེ་ཡོང་དུས་སྐབས་སུ་ཨ་ནི་ཁོ་དེ་ཡི་དོན་དུ་བརྩོན་འགྲུས་གནང་གི་རེད་བ་ལ། དེ་སོང་ཙང་ཨ་ནི་ས་གི་ཡོན་ཏན་དེ་སྟོན་དགོས་པ་གལ་ཆེན་པོ་ཅིག་དེ་རུ་ཆགས་ཀྱི་འདུག་དྲན་གྱི་འདུག་ལ། དང་པོ། བདག་ལས་སྐྱེ་བ་མེད་པ། གཞན་ལས་སྐྱེ་བ་མེད་པ། གཉིས་ཀ་ལས་སྐྱེ་བ་མེད་པ། གཉིས་མེད་ལས་སྐྱེ་བ་མེད་པ། གཉིས་མེད་ལས་སྐྱེ་བ་མེད་པའམ་ཡང་ན་རྒྱུ་མེད་ལས་སྐྱེ་བ་མེད་པ་ཞེས་འདི་བཞི་དེ་གཙོ་བོ་བཞག་ནས། ཨ་ནི་ད་འདི་སྐྱེ་བ་མེད་པ་འདི་སྔོན་ལ་སྒྲུབ། ཨ་ནི་སྐྱེ་བ་མེད་པ་ཡིན་དུས་སྐབས་སུ་ཡང་ཚང་མ་གི་ཨ་ནི་ད་སྤྱིར་བཏང་གི་ལྡོག་པ་དེ། ད་སྐྱེ་བ་མེད་པ་ཡིན་ན་ཨ་ནི་རྦད་ཁོ་རང་མེད་པ་ཆགས་འགྲོ་གི་དེ་རི་བོང་རྭ་འགྲོ། དེ་ནས་ཆགས་འགྲོ་བའི་ད་ལྡོག་པ་ལ་སོགས་པ་སླེབས་ཀྱི་ཡོད་པ་ལ་བརྟེན་ནས། ཡང་འདི་འདྲའི་ལྡོག་པ་དེ་བསལ་བའི་དོན་དུ་ཨ་ནི་ཐ་སྙད་རྣམ་པར་གཞག་པ་ཟེར། ཨ་ནི་ང་རང་ཚོ་གི་ཐ་སྙད་ཀྱི་ཚད་མ་གཉིས་ངོ་ལ་ཡང་འདི་འདྲའི་ཟ་བ་འཐུང་བ་འགྲོ་བ་ལ་སོགས་པ་འདི་འདྲ་གི་སྤྱོད་ལམ་དེ་ཡང་ནི་འཐད་ཀྱི་རེད་ཟེར། འདིའི་སྒོ་ནས་ཐ་སྙད་རྣམ་པར་གཞག་པ་ཞེས་གསུངས་བཞག་ཡོད་ཟེར། འདི་དང་བྱས་ནས་ནི་གཞུང་དེ་མཐའ་གྲུབ་པ་ཞིག་བདག་ལས་སྐྱེ་བ་མ་ཡིན་ཏེ་ཞེས་བྱ་བའི་དོན་གང་རེད། དེ་ཉིད་དེ་ལས་བྱུང་བ་རྒྱུ་མཚན་གང་རེད། སྤྱིར་བཏང་ད་དེའི་འགྲེལ་བ་བཤད་པ་ཡིན་ན་རེད་བ་ལ། བདག་ལས་སྐྱེ་བ་མེད་ལབ་ཡས་དེ་ཨ་ནི་གཙོ་བོ་དེ་གྲངས་ཅན་པ་ལ་སོགས་པ་ཡི་ཨ་ནི་ང་ཚོ་གི་དངོས་པོ་ལ་སོགས་པ་ཐམས་ཅད་ཨ་ནི་ཁོ་རང་ཚོ་གི་དེ་ནི་ཐ་ན་གཙོ་བོ་དང་གཅིག་ཨ་ནི་སློབ་མ་ཆེན་པོ་གཙོ་བོ་དང་གཅིག་ཨ་ནི་བདག་ཤེས་རིག་གི་སྐྱེས་བུ་གཉིས་དེ་ལ་ཨ་ནི་སློབ་མ་ཆེན་པོ་གི་རྐྱེན་བྱས་ནས། ཨ་ནི་དངོས་པོ་ལ་སོགས་པ་ཐམས་ཅད་འབྱུང་བཞག་ཡོད་ཟེར་ནས་ཁོང་རྣམ་པ་གི་འདོད་པ་རེད། ཡིན་ནའང་ནི་དེ་འདོད་པ་དེ་ཁོང་རྣམ་པ་གི་གསར་དུ་སྐྱེ་བ་ཞིག་ཆགས་ཀྱི་ཡོད་མ་རེད་ཟེར། དེ་སྔ་མ་རྒྱུའི་ངོ་བོ་ལ་གཙོ་བོ་གི་ལུང་དུ་ཡོད་ཞེས་པ་ཞིག་ཨ་ནི་བྱས་ལ་གསལ་བ་ཙམ་མ་གཏོགས་དེ་གསར་དུ་སྐྱེ་བ་ཞིག་ཆགས་ཀྱི་ཡོད་མ་རེད་ཟེར། ཨ་ནི་དེ་གསར་དུ་སྐྱེ་བ་མ་ཆགས་དེའི་སྐབས་སུ་ཨ་ནི། ད་འདི་ཁོ་རང་འགོ་དང་པོ་ནས་ཡོད་བཞིན་པ་དེ་ལ་ཨ་ནི་བདག་ལས་སྐྱེ་བ་ཟེར་ནས་ཐ་སྙད་བཏགས་པ་རེད། དེ་ལྟ་བུ་གི་ཨ་ནི་ཡོད་བཞག་པ་ཅིག་ཨ་ནི་ཕྱིས་སུ་ཨ་ནི་གསར་དུ་སྐྱེ་དགོས་པའི་དོན་མི་འདུག་ཟེར། གང་ཡིན་ཟེར་ན་ཡོད་བཞག་པ་དེ་ལ་ཡང་བསྐྱར་སྐྱེ་དགོས་ཀྱི་མི་འདུག་ཟེར། འདི་དང་ཨ་ནི་གལ་སྲིད་ཡོད་བཞག་པ་ཅིག་ཡང་ཡང་བསྐྱར་སྐྱེ་དགོས་ན་ཨ་ནི་ཐུག་མེད་དུ་ཐལ་བ་ལ་སོགས་པ་དེ་འདྲ་གི་སྐྱོན་མང་པོ་ཡོད་རེད་ཟེར། བྱས་ཙང་དེ་ལ་བརྟེན་ནས་བདག་ལས་སྐྱེ་བ་ཟེར་མཁན་དེ་ནི་འཐད་ཀྱི་མི་འདུག་ཟེར། ཁམས་ཀྱི་མཚན་ཉིད་སྒྲ་བཤད་ནས་ཁམས་ཀྱི་རབ་དབྱེ་ཟེར་ནས་བཀོད་བྱ་ཡོད། དང་པོ་ལ་ད་ཁམས་ཀྱི་མཚན་ཉིད་འདྲ་བོ་བཞག་པ་ཡིན་ན། ཁམས་ཀྱི་མཚན་ཉིད་ནི། རིགས་སམ་ས་བོན་འཛིན་པ་ཁམས་ཀྱི་མཚན་ཉིད་རེད། དེའི་དོན་ནི། དོན་འདྲ་བོ་བཀོད་ན་ཡིན་ན་རང་གི་ཅི་རིགས་པའི་ཤེས་བྱ་དང་དེའི་བྱེ་བྲག་རིགས་དང་རང་གི་ངོ་བོ་འཛིན་པ་ལ་ཡང་གོ་དགོས་རེད། རིགས་ཟེར་བ་ནི། ས་བོན་འཛིན་པ་ཟེར་བ་ག་འདྲས་ཅིག་གོ་བ་ཡིན་ན་བསམ། རང་གི་རང་རྒྱུ་དང་ཚེ་འཕོས་ལ་བཞག་ནས་གོ་དགོས་རེད། ས་བོན་འཛིན་པ་དེ། མཚན་ཉིད་དེ་ལ་ཟུར་གཅིག་ཡོད་ཅིང་དེ་ཡང་གདམ་ག་རེད། རིགས་བཞག་ན་འགྲིག་རེད། ས་བོན་བཞག་ན་དེ་ཤེས་བྱ་འདྲ་བོ་བཞག་པ་ཡིན་ན། ཤེས་བྱ་མ་ཡིན་པ་ཐམས་ཅད་བཅད་འགྲོ་གི་རེད་ཟེར། གཉིས་པ་ལ་ཁམས་ཀྱི་སྒྲ་བཤད་ནི་ཟེར། ལེགས་སྦྱར་གྱི་སྐད་ལ་ནི་བསྡུས་ཏེ་བཤད་ཀྱི་རེད་ཟེར། རིགས་ཀྱི་དོན་དེ་ཟེར། མངོན་པ་མཛོད་ལས་ཟེར། ཕུང་དང་སྐྱེ་དགུ་རིགས་ཀྱི་དོན་ཡང་ཞེས་གསུངས་བཞག་ཡོད་རེད། གསུམ་པ་ཁམས་ཀྱི་རབ་དབྱེ་14་པ་ནི་ཟེར། གཟུགས་ཅན་ཡིན་མིན་གྱི་ཁྱད་པར་དང་། བསྟན་དུ་ཡོད་མེད་ཀྱི་ཁྱད་པར་དང་། ཐོགས་བཅས་ཐོགས་མེད་ཀྱི་ཁྱད་པར་དང་། ཟག་བཅས་ཟག་མེད་ཀྱི་ཁྱད་པར་དང་། ཁམས་གསུམ་ཡོད་མེད་ཀྱི་ཁྱད་པར་དང་། དགེ་སྡིག་ལུང་མ་བསྟན་གྱི་ཁྱད་པར་དང་། ཕྱི་ནང་གི་ཁྱད་པར་དང་། དེ་བཞིན་དུ་དམིགས་བཅས་དམིགས་མེད་ཀྱི་ཁྱད་པར་དང་། རྟོག་བཅས་རྟོག་མེད་ཀྱི་ཁྱད་པར་དང་། རང་རྒྱུད་ཀྱི་ཚོར་བས་ཟིན་མ་ཟིན་གྱི་ཁྱད་པར་དང་། རྟག་མི་རྟག་གི་ཁྱད་པར་དང་། འཛིན་པ་དང་གཟུང་བ་ཡི་ཁྱད་པར་དང་། རྟོག་བཅས་དང་བཅས་མ་བཅས་ཀྱི་ཁྱད་པར་དང་། འདོད་ལྷན་བསགས་པ་ཡིན་མིན་གྱི་ཁྱད་པར་དང་། གཅོད་བྱ་བཅད་བྱ་ཡིན་མིན་གྱི་ཁྱད་པར་དང་། མཐོང་སྤང་གི་སྤང་བྱ་ཡིན་མིན་གྱི་ཁྱད་པར་དང་། འབྱུང་བ་གསུམ་གྱི་ཁྱད་པར་དང་། ཞར་བྱུང་དབང་པོའི་ཁྱད་པར་བཅས་18་དེ། ལྔ་པ་ཁམས་ཡོད་མེད་ཀྱི་ཁྱད་པར་འདི་ལ་ནི་ཁྱེད་རང་གིས་འོག་ལ་འདི་གསུངས་འདུག་ག་ཟེར། གཟུགས་ཁམས་འདི་ལ་ནི་དྲི་རོ་སྣ་ལྕེ་རྣམ་ཤེས་ཀྱི་ཁམས་མ་གཏོགས་14་ཡོད་ལབ་འདུག་དེ་དྲི་རོ་སྣ་ལྕེ་ཤེས་པ་རྣམ་ཤེས་མེད་པའི་རྒྱུ་མཚན་དེ་གང་ཡིན་ན། འདིའི་སྐབས་སུ་དྲི་རོ་སྣ་མེད་པའི་དྲི་རོ་སྣ་དང་ལྕེ་རྣམ་ཤེས་ཤེས་པ་ཁམས་མ་གཏོགས་པ་ལབ་ན། དཔེར་ན། གཟུགས་ཁམས་ན་ད་དྲི་དང་རོ་དང་བཀྲེས་སྐོམ་གྱི་རྣམ་ཤེས་དེ་ཚོ་རྣམ་ཤེས་དེ་ཡོད་མེད་པ་དེ་ནི་ཁམས་ཀྱི་ཟས་ལ་འདོད་ཆགས་དང་། དཔེར་ན་འདོད་ཆགས་མེད་པའི་འདོད་ཆགས་དང་བྲལ་བའི་བྲལ་བ་ལ་བརྟེན་ནས་འདི་བྱས་ནས་ཁོང་ཚོ་ལ། དྲི་དང་རོ་དང་སྣ་དང་ལྕེ་ཡི་རྣམ་ཤེས་མེད་པའི་སྒོ་ནས་བཏགས་པ་རེད། དཔེར་ན་འདོད་ཆགས་དང་བྲལ་བའི་སྒོ་ནས། འདོད་ཆགས་མེད་པའི་སྒོ་ནས། འཁོར་བ་ལབ་དུས་སྐབས་སུ་འགྲོ་བ་ལྔ་ལ་བཞག་དགོས་ཀྱི་ཡོད་རེད། ད་འདིའི་ནང་ལ་གཙོ་བོ་འདི་མཆིམས་ཆེན་གྱི་ལུང་དྲངས་ཡོད། གང་གསུངས་འདུག་ཟེར་ན། མཆིམས་ཆེན་ནང་ལ། གལ་ཏེ་འཁོར་བ་དང་གྲོལ་བ་ཐ་དད་མེད་པའི་འབྱུང་ཁུངས་ཀྱི་སྒྲ་ཐ་མི་དད་དོ་ཟེར་ནས་གསུངས་འདུག་ར། ད་ཁྱེད་རྣམ་པས་དོགས་པ་ཟ་ཟེར་གི་ར། ད་དེ་ལ་གལ་ཏེ་ལབ་འདུག་ཟེར། ཁོས་ནི་ཐད་ཀར་འགྲོ་བ་ལྔ་ལ་བཞག་འདུག་བསམ་སོང་བ་ཡིན་ན། ཨ་ནི་དེས་གང་ཞུས་ཡོད་ཟེར་ན། ཨ་ནི་མཆིམས་ཆེན་འདི་མཆིམས་འཇམ་པའི་དབྱངས་ཀྱིས་ད་ལྟ་ཨ་ནི་སློབ་དཔོན་རྒྱལ་བའི་སྲས་དང་གང་སྤེལ་གྱི་གཞུང་ལ་ཕར་ཁུངས་གཏུགས་ནས་བཤད་པ་ཡིན་དུས། ཨ་ནི་སློབ་དཔོན་གང་སྤེལ་གྱིས་ཨ་ནི་ད་ལྟ་མངོན་པ་མཛོད་ཀྱི་འགྲེལ་བཤད་མཚན་ཉིད་རྗེས་སུ་འབྲང་བ་འདིའི་ནང་ལ་གང་གསུངས་འདུག་ཟེར་ན། འཁོར་བས་ན་འཁོར་བ་དེ་ཉེ་བར་ལེན་པའི་ཕུང་པོ་ལྔའམ་འགྲོ་བ་ལྔ་ཟེར་ནས་དཔེ་གསལ་པོ་གསུངས་བཞག་འདུག་འགྲོ་བ་ལྔ་ལ་བཞག་དགོས་ཀྱི་ཡོད་པ་དེ། ཨ་ནི་གཅིག་འདི་ད་ལྟ་འདི་ཡིག་ཕྲེང་25་དེ་ལ་ད་ལྟ་འཁོར་བ་འཁོར་བའི་རྒྱུ་མཚན་བཤད་དུས་སྐབས་སུ་གཙོ་བོ་དེ་གཞན་དབང་ཁོ་ན་ཟེར་ནས་བཞག་ཡོད། ཁོ་ན་དེ་གི་བཅད་བྱ་གང་རེད་ལབ་སོང་བ་ཡིན་ན། ད་ལྟ་དཔེར་ན་ཐེག་པ་གོང་མ་ད་ལྟ་མདོ་སྡེ་རྒྱན་ནང་ལ་རྣམ་གསུམ་རྣམ་གསུམ་སྣང་བ་ཅན་ཞེས་པའི་སྐབས་དེ་ལ། ཨ་ནི་ད་ལྟ་གནས་དོན་ལུས་སུ་སྣང་བ་ལ་བག་ཆགས་བཞག་དེའི་སྟོབས་ཀྱིས་འཁོར་བ་འཁྲུལ་ཚུལ་ཅིག་བཤད་ཀྱི་ཡོད་ར། འདི་དེ་ཕར་བཅད་ཀྱི་ཡོད་ཟེར་ཞུ་ཡས་ཡིན། ཨ་ནི་མཛོད་ལུགས་འདིའི་དབང་དུ་བྱས་ན་བག་ཆགས་ཟེར་ན་ཁྱོན་ནས་ཁས་བླང་གི་མ་རེད། ཨ་ནི་འདི་ཡང་ད་ལྟ་འདི་མཛོད་ཁོ་རང་ནང་ལ་ག་བ་གསུངས་འདུག་ཟེར་ན། ཨ་ནི་མཛོད་ཀྱི་ཐ་མ་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཞེས་པའི་སྔོན་གྱི་དེའི་འགྲེལ་པ་འདིའི་ནང་ལ། བྱེ་སྨྲས་ནི་བག་ཆགས་ཀྱི་རྣམ་གཞག་མི་འདོད་པས་ཟེར་ནས་གསུངས་འདུག་ཨ་ནི་འདི་མ་ད་ན་མ་ལ་ང་དགག་བཞག་ཡང་བྱས་ཡོད་ཟེར་ནས་ཞུ་ཡིན། ཨ་ནི་གཉིས་པ་ད་ན་རྩ་བའི་ས་བཅད་གཉིས་པ་དེ་ལ་ཨ་ནི་ཡང་མ་ས་བཅད་ཕྱེ་དུས་སྐབས་སུ་ས་བཅད་རིམ་པ་ལྔ་འདྲ་བོ་ཅིག་ཕྱེ་ཡོད། ཨ་ནི་དང་པོ་དེ་ལ་མུ་དང་དེ་ཚོ་གི་རྩི་ཚུལ་གྱི་སྒོ་ནས་བྱས། གཉིས་པ་དེ་ལ་ཨ་ནི་ཐེངས་གཅིག་གཟིགས་རོགས་བྱེད་ཟེར། གཉིས་པ་དེ་ནང་ལ་ད་ན་མ་རིག་པ་ལ་ཡང་མ་རིག་པའམ་སྒྲིབ་པ་ལ་ཡ་དེ་ཨ་ནི་རང་འགྲེལ་ཁོ་རང་ནང་ལ་ཨ་ནི་ཚིག་ག་འདྲ་འདུག་ཟེར་ན། མི་ཤེས་པ་ནི་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པའི་ཕྱིར་མུན་པ་སྟེ་ཟེར་གསུངས་འདུག་ར། ད་འདི་ལ་ནི་རྒྱ་འགྲེལ་དང་བོད་འགྲེལ་དེ་ཚོ་ནང་ལ་འགྲེལ་བཤད་ཡག་དང་དཔེ་མང་པོ་བྱུང་གི་འདུག་ད་ཏིས་མ་འདྲ་བ་བྱུང་བསྡད་པ་དེ་སློབ་དཔོན་རྒྱལ་བའི་སྲས་ཀྱིས་ནི་ཡང་དག་པའི་དོན་ལབ་དུས་སྐབས་སུ་བདེན་པ་བཞི་གི་གནས་ལུགས་ལ་བཞག་གི་འདུག་ད་འདི་མཐོང་བ་ལ་གེགས་སུ་གྱུར་པ་ཁོང་གིས་ད་འདི་རུ་བཞག་གི་དགོངས་གཞི་འདི་རུ་འདུག་ད་ང་རང་གི་དཔྱད་ཚིག་གི་དབང་དུ་བསམ་བློ་བཏང་སོང་བ་ཡིན་ན། ད་དེ་འགྲིག་གི་མི་འདུག་གལ་སྲིད་བདེན་པ་བཞི་གི་གནས་ལུགས་ལ་བཞག་དེ་མཐོང་བ་ལ་གེགས་སུ་གྱུར་པ་ལ་སྒྲིབ་པ་བཞག་དགོས་ཀྱི་ཡོད་ན་མཐོང་ལམ་ཐོབ་པ་ཚེ་དེའི་ཚེ་ཨ་ནི། སྒྲིབ་པ་གཏན་ནས་མེད་པར་ཐལ་བའི་སྐྱོན་ཡོང་གི་འདུག་ཨ་ནི་གཅིག་འདི་ལྟ་ན་འདི་བཞག་དགོས་རྒྱུ་མཚན་གཙོ་བོ་དེ་རི་བོ་དགེ་ལྡན་པའི་གཙོ་བོ་འདི་ལ་ཐུགས་བསམ་བཞེས་ནས་རི་བོ་དགེ་ལྡན་པའི་གི་འདོད་པ་འདི་ལ་གང་སླེབས་ཀྱི་འདུག་ཟེར་ན། སྒྲིབ་པ་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཟེར་ནས་ཁོང་ཚོ་གི་འདོད་པ་འདི་རུ་བཞག་གི་འདུག་ཨ་ནི་ཤེས་སྒྲིབ་འདི་སྒྲིབ་པ་རེད་མ་རེད་ཟེར་ན་སྒྲིབ་པ་མ་རེད་ཟེར་ནས་ཁོང་ཚོ་ཁས་བླངས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་གཅིག་འདི་ད་ལྟ་དེ་ཐ་མ་འདི་ལ་ངའི་སྤང་བྱ་དང་ད་ལྟ་དེ། ཤེས་སྒྲིབ་ཀྱི་མཚན་གཞི་ལ་བྱས་པའི་ཁ་ཐུག་དེ་ལ་སྤང་བྱ་དང་དེའི་སྐོར་ལ་དེ་སྒྲིབ་པ་གཉིས་ཀྱི་སྐོར་ལ་གཅིག་བྱས་ཡོད། ད་ཐེག་པ་གོང་མ་འདྲ་བོ་གཅིག་ཡིན་ན་ཨ་ནི་སྤང་བྱ་ལབ་དུས་སྐབས་སུ་ལམ་གྱི་དགག་བྱ་དང་དོན་གཅིག་བཞག་སྤང་བྱ་ལ་ཨ་ནི་གཉིས་སུ་གྲངས་ངེས་ཀྱི་རེད། གཉིས་སུ་གྲངས་ངེས་རྒྱུ་མཚན་གང་རེད་ལབ་དུས་སྐབས་སུ་འདི་ཡི་ཐོབ་བྱ་ལ་གཉིས་སུ་གྲངས་ངེས་ཀྱི་རེད་ལབ་དུས་སྐབས་སུ་ཁོང་ཚོ་གི་སྤང་བྱའི་དབྱེ་བ་གཉིས་དེ་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་བཞག་གི་ཡོད་ར། ད་མཛོད་ལུགས་འདིའི་དབང་དུ་བྱས་སོང་བ་ཡིན་ན། ཨ་ནི་སྤང་བྱ་དང་སྒྲིབ་པ་ལབ་དུས་རྦད་ཁོ་རང་ཁ་ཁ་ཅིག་བཞག་དགོས་ཀྱི་འདུག་གང་བྱས་ནས་ལབ་དུས་སྐབས་སུ་སྤང་བྱ་ཡིན་ན་རྒྱུད་ཀྱིས་བསྡུས་པས་ཁྱབ་ཀྱི་མི་འདུག་ཨ་ནི་ སྒྲིབ་པ་ཡིན་ན་ཡིན་གཅིག་མིན་གཅིག་རྒྱུད་ཀྱིས་བསྡུས་དགོས་ཀྱི་འདུག་ཟེར་ནས་ནི་ད་ལྟ་སྤང་བྱ་ཡིན་པ་ལ་རྒྱུད་ཀྱིས་མ་བསྡུས་པ་དེ་ད་ལྟ་ང་མ་12་གོམས་པས་སྤང་བྱ་ཡིན་ཟེར་མངོན་པ་མཛོད་ཚིག་ཟིན་གྱི་དེ་ཅིག་བཀོད་བཞག་ཡོད། ཨ་ནི་འདི་འདྲ་ཡིན་སོང་ན་ཨ་ནི་དེ་དཔེར་ན་མཛོད་འགྲེལ་མངོན་པའི་རྒྱན་ལ་ར་ལ། དཔེར་ན། འཁོར་བ་འདི་གཙོ་བོ་ད་འཁོར་ས་ར་ལ། དཔེར་ན་རྟེན་འདྲ་བོ་ཅིག་བཞག་ཨ་ནི་འགྲོ་བ་འདི་དེ་ག་ཟེ། འདི་ལ་འཁོར་གྱིན་ད་བརྟེན་པ་འདྲ་བོ་ཅིག་དེ་འདྲ་ཅིག་བཞག་གི་འདུག་དེ་ཡང་ཨ་ནི་འཁོར་བ་འདི་ག་འདྲ་གསུངས་འདུག་ཟེར་ན་འཁོར་གསུམ་དུ་འཁོར་བས་ན་འཁོར་བ་སྟེ་ཟེར་ར་ལ། དེ་དག་ཏུ་སྐྱེ་འཆི་ཐོག་མཐའ་མེད་པར་བརྒྱུད་པའི་ཕྱིར། དེ་ཉིད་ཀུན་ཏུ་ཆགས་པའི་གནས་ཡིན་པས། ཨ་ནི་འབྱིན་པའི་བདག་ཉིད་ཡིན་པ་དང་གཡོ་ཞིང་གཞན་ལ་བརྟེན་ནས་བརྒལ་དགོས་པས་བརྒལ་བར་དཀའ་བས། ཨ་ནི་འདམ་དང་འདྲ་སྟེ་འཁོར་བ་ནི་སྲེད་པ་ལ་སོགས་པ་མངོན་པར་ལེན་པས་འགྲོ་བ་ཀུན་ཏུ་ཆགས་པའི་གནས་ཡིན་གསུངས་འདུག་ལ། ཨ་ནི་ད་འདི་ལ་ཨ་ནི་དགོངས་པ་མི་འགལ་ཚུལ་ག་རེ་ཡོད་རེད། ལགས་སོ། ད་ལྟ་འདི་སྤྱིར་བཏང་འཁོར་བ་ལབ་ཡས་འདི་ལ་འགྲེལ་བཤད་རྒྱབ་སྟངས་དཔེ་མང་པོ་འདུག་ཟེར་ར། སྤྱིར་བཏང་འཁོར་བ་ལབ་དུས་སྐབས་སུ་བར་སྲིད་འདི་འཁོར་བ་ནང་ལ་བཞག་མཁན་ཅིག་ཡང་འདུག་མ་བཞག་མཁན་ཅིག་ཡང་ཅི་རིགས་སླེབས་ཀྱི་འདུག་ཟེར། ཡིན་ན་ཡང་ང་རང་འདི་རྩོམ་གྱི་དབང་དུ་བྱས་སོང་བ་ཡིན་ན་སྤྱིར་བཏང་མཆིམས་ཆེན་འདི་མཆིམས་འཇམ་པའི་དབྱངས་ཀྱིས་ནི་སློབ་དཔོན་གང་སྤེལ་དང་སློབ་དཔོན་རྒྱ་ལུས་ཟེར་ལ་ཕར་ཁུངས་གཏུགས་ནས་བཤད་པ་ཡིན་དུས་ནི་གང་སྤེལ་གྱི་གཞུང་ནང་ལ་འགྲོ་བ་ལྔ་ནང་བཞག་དགོས་པ་གསལ་པོ་གསལ་རྐྱང་གསུངས་འདུག་ཟེར་ར། སྤྱིར་བཏང་ནས་ད་ལྟ་འདི་འཁོར་བ་འདི་ལ་འགྲེལ་བཤད་རྒྱབ་སྟངས་འདི་དཔེ་མང་པོ་སླེབས་ཀྱི་འདུག་ལེགས་བཤད་གསེར་ཕྲེང་འདྲ་བོ་གཅིག་ནང་ལ་འདི་རུ་བཞག་འདུག་སྲེད་པའི་ཆུ་ཀླུང་གི་འོབས་ཆེན་པོ་ཡོངས་སུ་འཁྱུད་པ་ལབ་དུས་སྐབས་སུ་ད་སྲེད་པ་ཡོད་ཙམ་གྱིས་འགྲིག་དགོས་ཡ་འདྲ་བོ་གཅིག་སླེབས་ཀྱི་འདུག་ཟེར་ར། ཡང་རྣམ་འགྲེལ་ནང་ལ་བཞག་དུས་སྐབས་སུ་རྣམ་འགྲེལ་ནང་ལ་འཁོར་བ་ལབ་ཡས་དང་འཁོར་བ་པ་ལབ་ཡས་དཔེ་ཐོར་ཁ་ཁ་བཞག་གི་འདུག་ཉོན་མོངས་ལས་ལས་གྲོལ་མ་ཡིན། དེ་ནི་འཁོར་བ་པ་ཞེས་བྱ་ཟེར་ན་འཁོར་བ་པ་དང་འཁོར་བ་ལབ་དུས་དཔེ་ཐོར་ཁ་ཁ་ཅིག་ད་འཁོར་བ་འདི་ལ་བཞག་སྟངས་དཔེ་མང་པོ་ཅིག་འདུག་ཟེར་ཞུ་ཡིན། ད་ནི་ང་འདི་གཙོ་བོ་འདི་ད་ནི་མཆིམས་འཇམ་པའི་དབྱངས་ཀྱི་ད་ལྟ་གཙོ་བོ་ཁུངས་གཏུགས་ས་དེ་སློབ་དཔོན་རྒྱ་ལུས་ཟེར་དང་གང་སྤེལ་ལ་ཡིན་དུས་ཨ་ནི་སློབ་དཔོན་གང་སྤེལ་གྱི་གཞུང་ནང་ལ་ནི་གསལ་པོ་གསལ་རྐྱང་སླེབས་ཀྱི་འདུག་ཟེར་ཞུ་ཡིན། དང་པོ་དེ། འདི་ཆེ་བའམ་ཕན་ཡོན་ལ་སོགས་པ་སྟོན་པ་དང་གཉིས་པ་དེ། སྤྱིར་བཏང་སོ་ཐར་སྡོམ་པ་ལ་ར་ཨ་ནི་ངེས་འབྱུང་གི་བསམ་པ་ལྡན་དགོས་རེད་ལྡན་དགོས་མ་རེད་ཟེར་ནས་སྤྱིར་བཏང་དེ་ཡོད་ལ་ཅུང་ཟད་དཔྱད་པ་དང་། ཐ་མ་ལ་ཨ་ནི་དེའི་སྐོར་ལ་ཨ་ནི་ག་ཟེ། ཉེས་དམིགས་འདི་ཚོ་ལ་སོགས་པ་བཤད་ཡོད་ར། དཔེར་ན། གལ་སྲིད་འདི་གསུམ་དེ་ཡག་པོ་ཤེས་པ་ཡིན་ན་དཔེར་ན་དམག་དཔོན་ཆེན་པོ་ཡོད་ར། དམག་དཔོན་ཆེན་པོ་གི་གཙོ་བོ་དེ་དམག་འདི་ཚོ་ལ་ར། དཔེར་ན་ཐབས་བསྟན་གྱི་ཡོད་པ་གང་འདྲ་བྱས་ནས་འདི་དམག་རྒྱབ་དགོས་རེད་ཟེར་ལ་སོགས་པ་ཐབས་བསྟན་པ་ནང་བཞིན་བྱས་ནས་ར། གང་འདྲ་བྱས་ནས་ལམ་ལ་འགྲོ་དགོས་རེད་ཟེར་ནས་བསྟན་པ་ནང་བཞིན་བྱས་ནས་སྐབས་སུ་བབ་པ་ཡང་གཙོ་བོ་དེ་ར་རུ་འདྲེན་ཟེར་བ་དེ་འདི་ནང་བཞིན་དེ་དཔེ་ཆགས་ནས་ར། གལ་སྲིད་སོ་ཐར་གྱི་སྡོམ་པ་ལ་ཞུགས་པ་ལ་དང་པོ་དེ་སྤྲོ་བ་སྐྱེས་ཏེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དང་། སྤྲོ་བ་དེ་ཡང་ར་དཔེར་ན་སྤྱིར་བཏང་ཕན་ཡོན་ལ་སོགས་པ་བསྟན་ན། འདི་ལ་ཞུ་ཡས་ཀྱི་དཔེ་མི་སྲིད་ཕན་ཐོགས་ཡོད་པ་ལ་བརྟེན་ནས་དང་པོ་དེ་ར་འདི་སོ་ཐར་སྡོམ་པ་ཟེར་བ་དེ་ཀུན་གྱི་ས་བོན་ཡིན་པ་བསྟན་པའི་ཆེད་དུ་ར་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས་ལ་སོགས་པ་ནི་སངས་རྒྱས་ཀྱི་ལུང་ཡང་འགའ་ཞིག་མདོ་ཡི་ལུང་འདི་ཚོ་དྲངས་པའི་སྒོ་ནས་ར། དཔེར་ན་འདི་དེ་དཔེར་ན་གཙོ་བོ་དེ་ར་ཡོན་ཏན་ཀུན་གྱི་གཞི་རྟེན་ཡིན་པར་ལེགས་པར་གསུངས་ཡོད་བསྟན་པ་དང་། འདི་ཙམ་མ་ཡིན་པར་འདི་སྐྱེ་བ་འདིའི་བདེ་བ་དང་མཐར་ཐུག་གི་བདེ་བ་ཐོབ་པའི་རྒྱུ་དེ་ཡང་དེ་ལས་ཡིན་པ་གསུངས་པ་བསྟན་ཡོད་རེད་ཟེར་འདི་ལ་ར། ཐ་མ་ལ་ར་ཕན་ཡོན་ཁོ་རང་གི་སོར་རྡོག་ལས་ར་ང་ནི་མྱ་ངན་འདས་གྱུར་ན་འདི་ནི་ཁྱེད་ཀྱི་བསྟན་པའོ་ཡིན་ཟེར་གསུངས་པ་ནང་བཞིན་བྱས་ནས་ར། སྐབས་སུ་བབ་པ་དཔེ་མི་སྲིད་སོ་ཐར་ལ་དཔེ་མི་སྲིད་མོས་པའི་སྒོ་ནས་ར་སངས་རྒྱས་དང་དབྱེར་མེད་ཀྱི་འདུ་ཤེས་བཞག་ནས་ར། སངས་རྒྱས་དངོས་སུ་བཞུགས་ཡོད་རེད་ཟེར་ནས་དཔེ་མི་སྲིད་དད་པ་སྐྱེས་ནས་འདི་ལ་སོར་སྡོམ་ལ་དཔེ་མི་སྲིད་ཞུ་ཡས་ཀྱི་རེ་བ་དང་ལྡན་པའི་སྒོ་ནས་འདིའི་སྐབས་སུ་ཕན་ཡོན་འདི་ཚོ་ལ་སོགས་པ་བསྟན་པ་ཡིན། གལ་སྲིད་ཕན་ཡོན་གྱི་ལ་སོགས་པ་ལ་སྤྲོ་བ་སྐྱེས་ནས་འདི་ལ་འཇུག་ན་ཡང་ད་འགའ་ཞིག་གིས་འདི་ཚོ་གི་མི་འདི་ཚོ་གིས་དཔེར་ན་ང་ཆུང་ཆུང་སྐབས་སུ་ནས་སྡོམ་པ་བླངས་ཡིན་ཏེ་ཡིན་ན་ཡང་སོ་སོ་ཡི་རྒྱུད་ལ་འདུན་པ་ཡོད་པས་འདི་དཔེ་མི་སྲིད་ཐེ་ཚོམ་ཡོད། གང་ཡིན་ཟེར་ན་མཁས་པ་ཚང་མ་གིས་ངེས་འབྱུང་གི་ཚུལ་ཁྲིམས་ངེས་འབྱུང་གི་ཚུལ་ཁྲིམས་གསུང་གི་འདུག་ཟེར། ཡིན་ན་ཡང་སྔ་མ་སྐབས་སུ་ང་ཡི་རྒྱུད་ལ་དཔེ་མི་སྲིད་ངེས་འབྱུང་མེད་དེ་འདི་རྒྱུ་མཚན་འདི་ལ་བརྟེན་ནས་དཔེ་མི་སྲིད་བློ་ཕམ་ཡས་འདི་ཚོ་ཡོད་ར། འདི་ཚོ་མེད་པ་བཟོ་ཡས་ཆེད་དུ་ང་ཡི་གཙོ་བོ་འདི་ར་མཁས་པ་མང་པོ་གིས་རིགས་པ་དང་རིགས་པ་ལ་སོགས་པ་བཀོད་ནས་གལ་སྲིད་འདི་ཚོ་སོར་སྡོམ་མེད་ན་ངེས་འབྱུང་གི་ཚུལ་ཁྲིམས་ངེས་པར་དུ་ལྡན་པ་ཁྱབ་ཀྱི་མ་རེད་ཟེར་ནས་འདི་ངེས་འབྱུང་གི་ཀུན་སློང་ལྡན་པ་ཁྱབ་ཀྱི་མ་རེད་ཟེར་ནས་གཙོ་བོ་དེ་ང་རང་གི་འདོད་པ་འདི་འདྲ་བོ་བཞག་ཡིན་ར། སྤྱིར་བཏང་མཚོ་སྣ་ལ་སོགས་པ་ཡང་འདི་འདྲ་བོ་འདོད་ཀྱི་འདུག་ར། ཡིན་ན་ཡང་སྐབས་སུ་བབ་པ་སྤྲོ་བའི་སྒོ་ནས་འཇུག་པ་དང་སེམས་གསོ་བྱེད་རྒྱུ་འདི་བཞག་རེད་དེ། ཡིན་ན་ཡང་མཐར་ཐུག་ལ་གལ་སྲིད་ངེས་འབྱུང་གི་ཚུལ་ཁྲིམས་མ་སྐྱེས་ན་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཐུབ་ཀྱི་མ་རེད་ཟེར་ནས་འདི་བསྟན་ཡོད་ཆེད་དུ་སྡོམ་གསུམ་ལས་འདི་གཞུང་གསུངས་ཡོད་ར། ངེས་པར་འབྱུང་བའི་ཚུལ་ཁྲིམས་སྡོམ་ལྡན་ན། དགྲ་བཅོམ་ཐོབ་པ་དགའ་བའི་རྣམ་ཐར་བཞིན་ལ་སོགས་པའི་སྒོ་ནས་ལུང་གི་སྒོ་ནས་ར། མཐར་ཐུག་ལ་གལ་སྲིད་མྱང་འདས་ཐོབ་པ་ཡིན་ན་ཐོབ་དགོས་ཡོད་ན་ངེས་པར་དུ་ངེས་འབྱུང་གི་ཚུལ་ཁྲིམས་དེ་དགོས་རེད་ཟེར་ནས་འདིའི་སྒོ་ནས་བསྟན་ཡོད་ར། གལ་སྲིད་འདི་ཡང་དཔེ་མི་སྲིད་ངེས་འབྱུང་གི་ཚུལ་ཁྲིམས་བསྲུངས་ན་ཡང་བག་མེད་ཀྱི་དབང་དུ་མ་ཤོར་བའི་ཆེད་དུ་ཐ་མ་ལ་ཉེས་དམིགས་ལ་སོགས་པ་བསྟན་ཡོད་ར། ཉེས་དམིགས་འདི་ལ་ཡང་སྤྱིར་བཏང་ཚུལ་ཁྲིམས་འདི་ལྡན་དགོས་རེད་དེ། འདི་ལ་ཡང་ལྷག་པར་དུ་དགེ་འདུན་པ་འདི་ཚོ་གིས་ངེས་པར་དུ་ཚུལ་ཁྲིམས་སྲུང་བའི་དཔེར་ན་མི་སྲུང་ན། དཔེར་ན་བུ་སྟོན་རིན་པོ་ཆེ་གིས་ཚུལ་ཁྲིམས་འཆལ་བའི་ས་ནི་གོམ་པ་གང་། ཟས་ནི་ཁམ་གྱི་བཏུང་བ་ཆུ་ཕོར་གང་། ཙམ་ཞིག་དགེ་འདུན་རྫས་ལ་ལོངས་སྤྱོད་ན། ལོག་འཚོ་ཡིན་ཏེ་དམྱལ་བར་སྐྱེ་བར་གསུངས་ཟེར་བ་དེ་དགེ་འདུན་གྱི་རྫས་ལ་ལོངས་སུ་སྤྱོད་པ་ཚང་མ་དམྱལ་བར་སྐྱེ་བའི་རྒྱུ་བྱེད་པ་ཡིན་ཙང་ཟེར་ར། ཨ་ནི་དགེ་འདུན་པ་འདི་ཚོ་གིས་ལྷག་པར་དུ་འདི་ཚོ་དེ་ཨ་ནི་གཟབ་གཟབ་བྱེད་དགོས་རེད་ཟེར་ནས་འདི་གལ་སྲིད་འདི་གསུམ་འདི་གི་སྒོ་ནས་ར་ས་བཅད་གསུམ་འདི་ཡག་པོ་ཤེས་པ་ཡིན་ན་ཚུལ་ཁྲིམས་ཀྱི་གོམ་པ་ལ་གོམ་པ་དང་པོ་བརྒྱབ་པ་ནང་བཞིན་བྱས་ནས་དཔེ་མི་སྲིད་ཚུལ་ཁྲིམས་ལ་འགྲོ་ཡས་ཀྱི་སྤྲོ་བ་སྐྱེ་དང་། ཨ་ནི་འདི་ལ་ཨ་ནི་ངེས་འབྱུང་གི་ཀུན་ནས་སིམ་པ་དང་ངེས་འབྱུང་ཨ་ནི་གལ་སྲིད་འདི་ཉེས་དམིགས་ཤེས་པ་ཡིན་ན་བག་མེད་ཀྱི་དབང་དུ་མ་ཤོར་ནས་ཨ་ནི་ཚུལ་ཁྲིམས་ཡག་པོ་སྲུང་ཡས་ལ་ཕན་ཐོགས་ཡིན་པ་ལ་བརྟེན་ནས་འདི་ས་བཅད་གསུམ་གྱི་སྒོ་ནས་ལེགས་པར་བསྟན་པ་ཡིན། གཉིས་པ་སོར་སྡོམ་ལ་ཅུང་ཟད་དཔྱད་པ་ལ་འགའ་ཞིག་ནི་ལབ་ཀྱི་འདུག་དེ་འདྲ་བའི་སྒོ་དང་པོ་དེ་འགའ་ཞིག་ཟེར་ན་སྐབས་སུ་བབ་པ་སུ་ལ་གོ་དགོས་ཀྱི་ཡིན་པ་དང་། ཨ་ནི་སོར་སྡོམ་ཡིན་ན་ངེས་པར་དུ་སྔོན་ངེས་འབྱུང་གི་ཀུན་སློང་འགྲོ་དགོས་པ་ཟེར་ལབ་ཀྱི་འདུག་དེ་ལྟ་བུའི་སོར་སྡོམ་ཡིན་ན་ལབ་དུས་སྐབས་སུ་བབ་པ་སོར་སྡོམ་མཚན་ཉིད་པ་ཡིན་ན་ལབ་ཀྱི་ཡོད་རེད་ཀྱི། ཡང་མིན་ན་སྤྱིར་བཏང་སོར་སྡོམ་ལབ་ཀྱི་ཡོད་རེད་ཀྱི། དེ་ག་འདྲ་ཡིན་ན། འདི་ལབ་རེད། དཔེར་ན་སོར་སྡོམ་ཡིན་ན་ཟེར་ན་རྦད་ཁོ་རང་སྤྱི་ལྡོག་གི་སྒོ་ནས་བཞག་ཡིན་ཟེར། སོར་སྡོམ་ཡིན་ན་འདི་འགའ་ཞིག་ཟེར་བ་དེ་ར། སྤྱིར་བཏང་མཁས་པ་འདི་རང་ཡིན་ཟེར་ན་སྤྱིར་བཏང་གཞུང་ལ་མང་པོ་ལ་འདི་གང་ཟེར་ངེས་འབྱུང་གི་ཚུལ་ཁྲིམས་དགོས་རེད་གསུངས་དུས་སྐབས་སུ་ཨ་ནི་ང་ཚོ་རྩོད་པ་རྩོད་དུས་སྐབས་སུ་རེད། ཨ་ནི་མི་མཁས་པ་དེ་ཚོ་མང་ཆེ་བ་གིས་ཡང་ཁ་ཤས་ཀྱིས་ཨ་ནི་འདི་ལ་དཔེར་ན་འདི་དགོས་རེད་ལབ་དེ་བཞག་གི་འདུག་འདི་ཡིན་ཙང་དཔེ་མི་སྲིད་མཁས་པ་གི་གཞུང་འདི་རང་ལ་འདི་འདྲ་བོ་གི་མཁས་པ་གཅིག་རེད་ཟེར་ན་བཞག་ཡོད་མེད་ར། ཡིན་ན་ཡང་ནམ་རྒྱུན་ང་ཚོ་རྩོད་པ་རྩོད་དུས་སྐབས་སུ་མི་མང་པོས་ལབ་ཀྱི་ཡོད་པ་འདི་ནང་བཞིན་བྱས་ན་འགའ་ཞིག་ཟེར་ར། འདི་སོར་སྡོམ་ཟེར་བ་དེ་སྤྱི་ལྡོག་གི་སྒོ་ནས་བཞག་པ་ཡིན་ཟེར། སྔགས་ཀྱི་གཞུང་ཡིན་ན། སྔགས་ཀྱི་གཞུང་དབུ་ཚུགས་དུས་སྐབས་སུ་དང་པོ་མདོ་གི་སྐད་ཆ་དང་ཨ་ནི་སྔགས་ཀྱི་སྐད་ཆ་སླེབས་ཡོད་རེད། ཨ་ནི་འདི་སྐབས་ལ་ལྟ་བ་གཏན་ལ་ཕབ་དུས་སྐབས་སུ་གསུང་དུས་སྐབས་སུ་ཨ་ནི་གཞུང་མང་པོ་ཅིག་ནས། གཙོ་བོར་གསར་མ་གཞུང་འདི་གིས་ཨ་ནི་མདོ་ལམ་འདི་ལམ་སྟེགས་རེད། མཐར་འགྲོ་ས་འདི་སྔགས་རེད་གསུང་བ་དང་། གཙོ་བོ་ལེགས་པ་དང་རྙིང་མའི་གཞུང་འདྲ་པོ་བྱས་ན། སྒང་ནས་གཉིས་ཆ་འདི་དོན་གཅིག་ན་ཡང་མང་མང་དང་གསུངས་པའི་སྐབས་སུ་དོན་གཅིག་ལ་དེ་སྐབས་སུ་འབྲས་བུ་སངས་རྒྱས་ཀྱི་ཐོབ་པའི་འབྲས་བུ་དོན་གཅིག་པ་ཡིན་ན་ཡང་ལམ་གྱི་སྒོ་ནས་ཁྱད་པར་འགྲོ་གི་རེད་ཞེས་གསུངས་ནས་དགོངས་པ་བཀྲལ་གྱི་ཡོད་རེད། ད་དགོངས་པ་བཀྲལ་དུས་སྐབས་སུ་ཨ་ནི་རྙིང་མ་གི་ཕལ་ཆེར་རྙིང་མ་ཕལ་ཆེར་དེ་གིས་ད་དེ་དགོངས་པ་བཀྲལ་དུས་སྐབས་སུ་དང་པོ་འདི་ལ་གང་གསུངས་རེད་ཟེར་ན་གཏན་ལ་ཕབ་དུས་སྐབས་སུ་མདོ་ལམ་དང་སྔགས་ལམ་གཉིས་ཆ་ནས་སངས་རྒྱས་ཀྱི་གོ་འཕང་འགྲོ་གི་རེད་ལབ་ནས་མང་ཆེ་གཞུང་ནས་གསུངས་སླེབས་ཡོད་རེད་ལ། ཐ་མ་ཡང་འོག་ལ་སྔགས་ཀྱི་ལྟ་བ་གཏན་ལ་ཕབ་སྔགས་ཀྱི་དགོངས་དབང་དང་འདིའི་སྐོར་ལ་སླེབས་དུས་སྐབས་སུ་དེ་གང་གསུངས་ཡོད་རེད་ཟེར་ན། འདི་ལྟ་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་ཆེད་དུ་ལམ་གྱི་ཐ་མ་ཐ་མ་ཤེས་སྒྲིབ་ཕྲ་བ་སྤང་ཡས་ཀྱི་ལམ་འདི་མདོ་ལམ་ནས་བསྟན་ཡོད་མ་རེད་ལབ་ནས། ཕལ་ཆེར་ང་རང་ཚོ་སྔགས་ཀྱི་རྙིང་མ་གི་གཞུང་ནང་ལ་སླེབས་ཀྱི་ཡོད་རེད་ལ། དཔེར་ན་ང་རང་ཚོ་ད་ལྟ་སྐབས་སུ་ཡོན་ཏན་མཛོད་གཞིར་བཞག་ན་རེད། ད་ལྟ་ལམ་ཡེ་ཤེས་སྙིང་པོ་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་པ་ཡིན་ན་ཡང་རེད། འོག་ལ་སྔགས་ཀྱི་ལྟ་བ་སྔགས་ཀྱི་དབུ་བཙུགས་དུས་སྐབས་སུ་མདོ་ལམ་ནས་སངས་རྒྱས་ཐོབ་ཀྱི་མ་རེད་ལབ་ནས་གཙང་མ་གཙང་རྐྱང་ཚིག་དེ་ཟིན་ཡོད་རེད་ལ། ད་འདི་ལྟ་བུ་དེ་གཞུང་གཅིག་ལ་ཁོ་རང་ལ་ཡང་གཅིག་གིས་ཐོབ་ཀྱི་རེད། གཅིག་སྐབས་སུ་ཐོབ་ཀྱི་མ་རེད། འདི་འདྲ་མང་པོ་གསུངས་ཡོད་རེད། འདི་མ་ཟད་ཨ་ནི་ཆོས་ལུགས་མ་འདྲ་བ་གསར་མ་ཡིན་ན་རེད། གསར་མ་ནང་ལ་ཡང་དགེ་ལྡན་པ་དང་བཀའ་བརྒྱུད་པ་དང་ས་སྐྱ་པ་ཡིན་ན་རེད། འདོད་པ་དེ་མ་འདྲ་བ་སླེབས་ཡོད་རེད་ལ། ཨ་ནི་འདི་ནང་བཞིན་རྙིང་མ་ཡིན་ན་རེད། ཟུར་པའི་ལུགས་དང་ཀུན་མཁྱེན་གྱི་ལུགས་ལ་བརྩིས་ན་ཨ་ནི་འདོད་པ་མ་འདྲ་བ་སླེབས་ཡོད་རེད། མདོ་ལམ་ནས་ཀྱང་སངས་རྒྱས་སྣང་གསུམ་འཕོ་བའི་སྒྲིབ་པ་དེ་ས་བཅུའི་རྒྱུན་མཐའ་རྡོ་རྗེ་ཏིང་འཛིན་གྱིས་བཅོམ་གྱི་ཡོད་ཟེར་གསུངས་ར། ཁྱེད་ཀྱིས་དེ་ལ་འདི་གཞུང་གཅིག་ག་ནས་ཀྱི་ལུང་དྲངས་ནས། འདི་ལ་ནི་ད་འདི་སྣང་གསུམ་འཕོ་བའི་སྒྲིབ་པ་དག་པ་དེ་ཆོས་དབྱིངས་ལྟ་བའི་སྒང་ནས་རེད་དོ་ཡ། ཆོས་དབྱིངས་ལྟ་བའི་སྒང་ནས་ད་སྤྱིར་བཏང་མདོ་ལམ་དང་སྔགས་ལམ་གཉིས་ཆ་ལ་ཆོས་དབྱིངས་ལྟ་བའི་སྒང་ནས་ཁྱད་པར་མེད་གསུངས་ས་ར། ད་ཆོས་དབྱིངས་ལྟ་བའི་སྒང་ནས་བསམ་སྟངས་ཡོད་འདི་ག་ལ། མདོ་ལམ་ནས་ཆོས་ཅན་དེ་སྒྱུ་མ་དཔེ་ཀའི་རང་བཞིན་དུ་ཉམས་ལེན་བྱེད་ཀྱི་ཡོད་པ་དང་། ཨ་ནི་སྟོང་པ་ཉིད་དུ་ད་གཏན་ལ་ཕབ་ཀྱི་ཡོད་ར། སྒྱུ་མ་དཔེ་ཀའི་རང་བཞིན་དུ་རེད་ཟེར་ར། ཨ་ནི་སྔགས་ལམ་ནས་དག་གཟིགས་ཚད་མ་གི་ད་སྣང་གྲགས་རིག་གསུམ་དག་པ་རབ་འབྱམས་ཀྱི་གཞི་ལམ་ནས་ལམ་གྱི་དུས་སུ་རང་ནས་ཉམས་སུ་བླངས་ཡོང་དུས་ག་ལ། མདོ་ལམ་ནས་ད་དེ་ད་ཆོས་ཉིད་ཀྱི་སྒང་ནས་དེ་སངས་རྒྱས་གོ་འཕང་ཐོབ་པའི་ལ་ཅིག་འགྲིག་པ་བྱེད་རོགས་ལ། ད་ཆོས་ཅན་སྒོ་ནས་ག་འདྲས་འགྲིག་ཡོད་མེད་དེ་ཅིག་གསུང་རོགས་གནང་། དཔེར་ན་ས་དང་པོ་ནས་མདོ་ཡི་ལམ་ནས་གཅིག་པུ་བརྟེན་ནས་འགྲོ་ནས་གང་ཟག་ཅིག་ཡིན་ན། གང་གསུངས་རེད་ཟེར་ན་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ལ་ག་འདྲས་རེད་ཟེར་ན་ཁོ་ཆོས་ཉིད་སྣང་བ་ལ་གཅིག་པ་རེད། གསལ་བ་དང་རྫོགས་པ་དང་འདི་ལ་ཁྱད་པར་ཡོད་རེད་གསུངས་རོགས་ལ། འདི་ལབ་དུས་སྐབས་སུ་ས་དང་པོ་ནས་གཉིས་པ་གསུམ་པ་བཞི་པ་ལྔ་པ་བརྒྱད་པ་10་པ་ཡར་འགྲོ་དུས་བར་དུ་ཁོ་གསལ་གསལ་གསལ་ཆེར་ཆེར་ཆེར་ལབ་དུས་སྐབས་སུ་འདི་ནང་བཞིན་བྱས་ནས་ཁྱོད་ལ་རྗེས་ཐོབ་ལ་འདི་ནང་བཞིན་གྱི་ངེས་པ་འདི་ཡང་ཡང་དག་དག་དག་འདི་རེད། ད་ང་ཚོ་མདོ་ལམ་ནས་ཚོགས་ལམ་པ་ཡོད་ར། ཚོགས་ལམ་ནས་ང་ཚོ་ད་དག་པ་གི་སྒྱུ་མ་མ་གཏོགས་དག་པ་མཐོང་ཐུབ་ཀྱི་ཡོད་མ་རེད་ཡ། ད་འདི་ག་འདྲས་ཉམས་སུ་མ་བླང་བ་ལ་དེ་སྒྱུ་མའི་ལས་འབྲས་བུ་སྐྱེ་བ་ཐར་གྱི་མ་རེད་པས་འདི་ནས། འདི་ཐར་གྱི་ཡོད་མ་རེད། དཔེར་ན། སྣང་བ་དེ་གང་ལ་བརྟེན་ནས་བྱུང་རེད་ཟེར་ན་གང་ཟག་གི་སྣང་བ་དག་མ་དག་ལ་བརྟེན་ནས་ཕྱི་གི་སྣང་བ་སྣང་གི་རེད་ལབ་དང་། ལ་དེ་སྐབས་སུ་མདོ་གི་ལམ་ནས་འགྲོ་ན་སྣང་བ་དེ་གང་སྣང་གི་རེད་ཟེར་ན་ཁོ་རང་བཞིན་མ་གྲུབ་པ་དང་རྨི་ལམ་སྒྱུ་མ་ནང་བཞིན་གྱི་སྣང་བ་དེ་སྦྱང་དུས་སྐབས་སུ་ཁོ་རྨི་ལམ་དང་སྒྱུ་མ་ནང་བཞིན་ལ་ར་མ་ར་མ་རེད་པ་མ་ར་ཡིན་དེ་ར། ཁོ་འདི་སྦྱང་བའི་རྒྱུ་མཚན་གྱིས་ཁོ་སྣང་བ་སྦྱངས་ནས་འགྲོ་གི་རེད། ད་སྔགས་འདི་ སྣང་བ་ཐམས་ཅད་ལྷ་ཡིན་པ་སྦྱངས་འགྲོ་དུས་སྐབས་སུ་ཁོ་འདི་སྦྱངས་ནས་འགྲོ་གི་ཡོད་ར། དགོས་སོགས་ཆོས་བཞིའི་སྒོ་ནས་བཤད་ཟེར། དགོས་སོགས་ཆོས་བཞིའི་སྒོ་ནས་བཤད་པར་བྱེད་པ་ལ་ཡང་དང་པོ་དགོས་པ། བརྗོད་བྱ་འདི་གང་རེད་ཟེར་ན། བུམ་དབང་སྐོར་རེད་ཟེར། འདི་བུམ་དབང་སྐོར་བཤད་པར་བྱེད་པ་ལ་སྤྱིར་གང་བཤད་རེད་ཟེར། སྤྱིར་དབང་གི་སྐོར། དབང་གི་མཚན་ཉིད། ཨ་ནི་དབྱེ་བ་དང་ཨ་ནི་ངེས་ཚིག་ལ་སོགས་པ་དབང་གི་སྤྱིར་དབང་གི་བཤད་ནས་བྱེ་བྲག་ཏུ་བུམ་དབང་གི་སྐོར་བཤད་རེད་ཟེར། བུམ་དབང་གི་སྐོར་ཡང་ག་འདྲ་བཤད་རེད་ཟེར་ན། དཔེར་ན་ཕྱི་རྒྱུད་དང་ནང་རྒྱུད་སྐོར་ལ་འདྲ་མིན་སྣ་ཚོགས། བུམ་དབང་འདི་གྲངས་ངེས་དང་མ་ངེས་འདྲ་མིན་སྣ་ཚོགས་བཤད་རེད་ཟེར། དཔེར་ན་ཕྱི་རྒྱུད་ལ་ཡང་ཀྲི་ཡ་ཨུ་པ་ཡོ་ག་དང་ནང་རྒྱུད་ལ་མ་ཧཱ་ཨ་ནུ་ཨ་ཏི། འདི་གསུམ་ལ་བུམ་དབང་གི་གྲངས་ངེས་ག་ཚད་ཡོད་པ་དང་བུམ་དབང་གི་ཨ་ནི་དེ་ཡང་ཨ་ནི་བུམ་དབང་གི་སྐོར་གཙོ་བོར་ད་མདོ་རྒྱུད་གང་ལ་ཁུངས་གཏུགས་པ་དང་བུམ་དབང་གི་སྐོར་གཙོ་བོ་ཨ་ནི་བུམ་དབང་འདི་བྱས་ཚར་ནས་ལྟ་བ་སྒོམ་པ་སྤྱོད་པ་ཨ་ནི་འབྲས་བུ་ཟེར་དགོས་ར་ལ། ཨ་ནི་འདི་གང་གང་ཉམས་སུ་ལེན་གྱི་ཡོད་པ་འདི་སྟོན་གྱི་ཡོད་རེད། འདིའི་སྒོ་ནས་ཨ་ནི་གཙོ་བོ་འདི་བརྗོད་བྱ་འདི་གྲུབ་ཟིན་ནས་ཨ་ནི་དགོས་པ་འདི་གང་རེད་ཟེར་ན། ད་བུམ་དབང་སྐོར་སྔོན་མ་ནས་ཁོ་རང་རང་སོ་སོ་ལ་བུམ་དབང་གི་སྐོར་ཐེ་ཚོམ་ཡོད་པ་ཡིན་ཙང་རང་སོ་སོའི་ཐེ་ཚོམ་གཅོད་ཆེད་དུ་དགོས་པ་ཡིན་པ་དང་སྙིང་པོ་འདི་མཐར་འདི་བུམ་དབང་སྐོར་རྟོགས་ནས་བུམ་དབང་གི་ལམ་ཉམས་སུ་ལེན་ཐུབ་པ་དང་མཐར་བུམ་དབང་གི་འབྲས་བུ་སྤྲུལ་པའི་སྐུ་ཐོབ་ཐུབ་པའི་ཆེད་དུ་རེད་ཟེར་སྙིང་པོ་དེ། ཨ་ནི་མཐར་འབྲེལ་བ་དེ་གང་རེད་ཟེར་ན། དཔེར་ན་བུམ་དབང་ལ་ཡང་རང་སོ་སོ་བུམ་དབང་སྔོན་མ་སྔོན་མ་དེ་ནས་བུམ་དབང་ཕྱི་མ་བྱུང་བ་བྱུང་བ་དང་བུམ་དབང་ལ་བརྟེན་ནས་ཨ་ནི་དབང་གཞན་པ་གསུམ་གྱི་རིམ་པ་བྱུང་བ་ལ་བརྟེན་ནས་ཨ་ནི་འབྲེལ་བ་འདི་ལྟར་རྫོགས་ཀྱི་རེད། བུམ་དབང་གི་སྐོར་འཆད་པ་དེ་ལ་བུམ་དབང་གི་ངོ་བོ་དེ་ལ་དེ་ནི་སློབ་བུའི་ལུས་དང་རྩ་ཁམས་ཀྱི་དྲི་མ་འཁྲུ་ཞིང་རྡོ་རྗེའི་སྐུར་སྨིན་པར་བྱེད་པའི་ཡེ་ཤེས་འཇོག་བྱེད་ལ་དེ་ནི་ངོ་བོ་དེ་དེ་བཞག་འདུག་བ་ལ། དེ་ནི་དབྱེ་བ་དེ་ལ་ཁྱེད་ཀྱིས་དེ་ནི་བྱ་རྒྱུད་སྤྱོད་རྒྱུད། དཔེར་ན་བྱ་བའི་རྒྱུད་ལ་ཆུ་དང་ཅོད་པན་གཉིས། སྤྱོད་པའི་རྒྱུད་ལ་དེ་སྟེང་རྡོ་རྗེ་མིང་། རྣལ་འབྱོར་རྒྱུད་ལ་རིག་པའི་དབང་ལྔ་ལ་ནི་ཕྱི་རྒྱུད་ཀྱི་བུམ་དབང་གི་དབྱེ་བ་ཅིག་དང་ནང་རྒྱུད་ཀྱི་བུམ་དབང་དབྱེ་བ་ཅིག་བཞག་འདུག་ལ། ད་ཕྱི་རྒྱུད་ཀྱི་དེ་དབང་གི་དབྱེ་བ་དེ་བུམ་དབང་ཁོ་རང་གི་མཚན་ཉིད་དེ་ཚང་གི་ཡོད་ན། ད་ལྟ་ཡར་སྒང་ལ་བུམ་དབང་གི་ངོ་བོ་ཅིག་བཞག་འདུག་ལ། དེ་མཚན་ཉིད་ཡོངས་རྫོགས་ཚང་གི་ཡོད་ན་མེད་ན། མཚན་ཉིད་ཚང་གི་རེད་ཟེར། གང་ཅི་ཟེར་ན་ཕྱི་རྒྱུད་ལ་ཡང་དེ་ལུས་རྩ་དག་པར་བྱས་ནས་སྤྲུལ་པའི་སྐུ། ཡང་ན་ཁོང་ཚོ་ཕྱི་རྒྱུད་ཀྱི་གཙོ་བོ་དེ་ད་བྱ་རྒྱུད་ལྟ་བུ་ལ་བསམ་བློ་བཏང་བ་ཡིན་ན། རྡོ་རྗེ་གསུམ་དུ་སྨིན་པར་བྱེད་ཟེར་གྱི་ཡོད་ར་ལ། ད་རྡོ་རྗེ་གསུམ་དུ། རྡོ་རྗེ་གསུམ་དུའམ་རིགས་གསུམ་དུ་སྨིན་པར་བྱེད་ཟེར། རིགས་གསུམ་དུ་སྨིན་པར་ཟེར་དེ་སྐབས་སུ་གང་ཟེར། དེ་བཞིན་གཤེགས་པའི་རིགས། པདྨའི་རིགས། རིན་ཆེན་རིགས་ཟེར་དེ་སྐབས་སུ་ཨ་ནི་རང་གི་མ་དག་པའི་ལུས་དེ་བུམ་དབང་བསྐུར་བ་ལ་བརྟེན་ནས་ཉམས་སུ་བླངས་ནས་ལུས་དེ་དག་པར་བྱེད་པ་དེ་ཨ་ནི་རྡོ་རྗེའི་སྐུ། རྡོ་རྗེའི་སྐུ་ནང་ནས་ཡང་ཨ་ནི་རྡོ་རྗེའི་སྐུ་གསུམ་དེ་སྨིན་པར་བྱེད་པའི་རྒྱུ་ཆགས་ཀྱི་རེད་ཟེར། ལུང་རིགས་ཟླ་བ་དང་། རིག་འཛིན་རྣམ་རྒྱལ། ཁོང་རྣམ་པ་གཉིས་ཕེབས་རོགས་བྱེད།